རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2142 རབ་གནས་ཤིང་ལུག་བོད་ཟླ་8པའི་ཚེས་6དང་ཕྱི་ཟླ་9པའི་ཚེས་19རེས་གཟའ་སྤེན་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འགོ་འཛུགས་མ་ཞུས་གོང་། ཐོག་མར་རིག་ལྡན་སྒྲོལ་མས་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཡུལ་དུ་ཤེས་རབ་གོང་འཕེལ་དང་མི་སེམས་འགྱུར་བ་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་དང་བགྲོ་གླེང་མཛད་པ། ལོ་64ལ་སླེབས་པའི་ཨ་ཡེ་གུས་མོ་ཟེར་བའི་བུད་མེད་ཅིག་རྒྱ་མིའི་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་འདུག། དབུ་མའི་ལམ་གྱི་སྲིད་བྱུས་གཏན་འབེབས་གནང་བའི་ཉིན་མོ་སྲུང་བརྩིའི་སྐབས། སྤྱི་སྒེར་སུ་ཡིན་རུང་རྒྱ་ནག་ལ་ཁ་ཕྱོགས་ཏེ་གཅིག་སྒྲིལ་གྱི་འཐབ་རྩོད་གནང་རྒྱུ་གལ་ཆེར་ངོས་འཛིན་གནང་བཞག། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་འདི་ག་ཨ་རིར་མ་འབྱོར་གོང་འདི་ག་རྒྱལ་སའི་ཁུལ་ངོ་རྒོལ་དང་ཞུ་གཏུག་གི་ལས་འགུལ་མུ་མཐུད་སྤེལ་བཞིན་པ་སོགས་གསར་འགྱུར་ཁག་རིམ་བཞིན་སྤྱན་འབུལ་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེང་སྐབས་དབྱིན་ཡུལ་གྱི་ནང་ཆིབས་བསྒྱུར་མཛད་འཕྲིན་སྐྱོང་བཞིན་པ་ལྟར། ཐོག་མར་ཨོག་སི་ཕོར་དང་། དེ་ནས་ཕྱི་ཚེས་16དང་17བཅས་ཉིན་གྲངས་གཉིས་རིང་མགོན་པོ་གང་ཉིད་ཀྱིས་དབྱིན་ཇིའི་སྙན་གྲགས་ཆེ་བའི་ཀེམ་བྷྲིཇ་གཙུག་ལག་སློབ་གཉེར་ཁང་དུ་ཤེས་རབ་གོང་འཕེལ་དང་མི་སེམས་ཀྱི་འགྱུར་བ་ཞེས་པའི་བརྗོད་གཞིའི་ཐོག་གི་བགྲོ་གླེང་ཚོགས་འདུར་ལྷན་ཞུགས་མཛད་འདུག། གོང་ཞུས་བགྲོ་གླེང་ཚོགས་འདུ་གོ་སྒྲིག་གནང་མཁན་དབྱིན་ཇིའི་ཡེ་ཤུའི་ཆོས་དཔོན་ཟུར་པ་Archbishop of Canterbury Robert Williams ཡིན་པ་དང་། བགྲོ་གླེང་ཚོགས་འདུར་མཉམ་ཞུགས་གནང་མཁན་མི་སྣ་གྲགས་ཅན་མང་པོ་ཡོད་པ་རྣམས་ཚོགས་ཆུང་སོ་སོར་ཆ་བགོས་གནང་སྟེ། བརྗོད་གཞི་གཙོ་བོ་ཤེས་རབ་གོང་འཕེལ་དང་མི་སེམས་ཀྱི་འགྱུར་བ་ཞེས་པ་གཞིར་བཞག་པའི་ཐོག་ནས། ཁོར་ཡུག་དང་རིག་རྩལ་འཕྲུལ་རིག་རང་དབང་། འཕྲོད་བསྟེན། ཤེས་ཡོན། རྩོད་རྙོག་འདུམ་འགྲིག་དང་། དེ་བཞིན་སྤྱི་ཚོགས་ཀྱི་མཐུན་རྐྱེན་སོགས་ཀྱི་གནད་དོན་གྱི་ཐོག་དགོངས་ཚུལ་བརྗེ་ལེན་གནང་ཡོད་པའི་སྐོར། འདི་གའི་ཆེད་གཉེར་གསར་འགོད་པ་ཚེ་དབང་ནོར་བུ་ལགས་ཀྱིས་གནས་ཚུལ་བཏང་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་ཕྱི་ཚེས་18ཉིན་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་ཆིབས་ཞལ་བསྒྱུར་གནང་མཛད་ཡོད་ཅིང་། ལོན་ཌོན་དུ་དབྱིན་ཇིའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁག་དང་མཇལ་འཕྲད། དེ་བཞིན་O2ཞེས་པའི་ཚོགས་ཁང་ཆེན་མོའི་ནང་མང་ཚོགས་ལ་བཀའ་སློབ་གསུང་བཤད་མཛད་རྒྱུའི་མཛད་འཆར་ཡོད་པ་རེད། སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་སྐབས་དེར་ཇོ་ནང་གཞིས་བྱེས་གཉིས་ཀྱི་སྐུ་ཚབ་སེར་སྐྱ་100ལྷག་གིས་གྲོས་ཚོགས་ཁང་གི་མདུན་དུ་གྲོས་ཚོགས་ཀྱི་ནང་ཇོ་ནང་ཆོས་བརྒྱུད་ལ་གདན་ཐོབ་དགོས་པའི་ཞུ་འབོད་ལས་འགུལ་སྤེལ་གནང་བར་དོན་འབྲས་མ་སོན་པའི་རྗེས། ཁ་སང་ཞུ་འབོད་ལས་འགུལ་དང་འབྲེལ་བའི་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་སྟེ། ལྷན་ཚོགས་ཀྱི་ངོས་ནས་བསྐྱར་དུ་དགོས་འདུན་དོན་ཚན་བདུན་བྱས་པ་ཞིག་བཏོན་གནང་བཞག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གོ་སྒྲིག་འོག་དགའ་ལྡན་ཞི་བདེའི་བདེ་རྩ་ཚོགས་པའི་ཚོགས་མི་ཁག་ཅིག་གིས་བཞུགས་སྒར་དུ་གསར་འགོད་ལྷན་ཚོགས་སྐོང་ཚོགས་གནང་ཡོད་པའི་སྐོར། ཨུ་རྒྱན་བསྟན་འཛིན་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་དགའ་ལྡན་ཞི་བདེ་བསྟི་གནས་ཁང་གི་སྐུ་ཚབ་ཚོགས་ཆུང་ནས་བཞུགས་སྒར་རྡ་རམ་ས་ལར་གསར་འགོད་ལྷན་ཚོགས་ཐོག་བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་གསལ་བསྒྲགས་གནང་སོང་། སྐབས་དེར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་སྤྱི་འཐུས་ཀརྨ་ཡེ་ཤེས་ལགས་ཀྱིས་དགའ་ལྡན་ཞི་བདེ་བསྟི་གནས་ཁང་གི་སྐུ་ཚབ་ཚོགས་ཆུང་ངོ་སྤྲོད་གནང་གསལ་དུ། བསྟི་གནས་ཁང་གི་འགན་འཛིན་ལྕམ་རཱ་དྷ་བྷཊ་མཆོག་དང་དྲུང་ཆེ་སྐུ་ཞབས་ཀུ་མར་པར་ཤཱན་མཆོག་གུ་ཇ་རཱཏ་མངའ་སྡེའི་ནང་རྟེན་གཞི་བྱས་པའི་དགའ་ལྡན་སློབ་གཉེར་ཁང་གི་ཉེ་བའི་རིགས་བདག་ཟུར་པ་དང་འགན་འཛིན་ལྷན་ཚོགས་ཀྱི་འཐུས་མི་སྐུ་ཞབས་སུ་དར་ཤན་ཨ་ཡར་མཆོག་ནུབ་བྷང་གཱལ་མངའ་སྡེའི་དགའ་ལྡན་བསྟི་གནས་ཁང་གི་དྲུང་ཆེ་སྐུ་ཞབས་ཅན་དན་པཱལ་མཆོག་ལྡི་ལི་དགའ་ལྡན་བསྟི་གནས་ཁང་གི་དྲུང་ཆེ་ཟུར་པ་སྐུ་ཞབས་སུ་རེན་དར་ཀུ་མར་བཅས་ངོ་སྤྲོད་གནང་བ་དང་སྦྲགས། སྐུ་ཚབ་ཚོགས་ཆུང་གིས་བོད་དོན་སྐོར་བགྲོ་གླེང་གི་ལས་རིམ་ཁག་ཅིག་ཡོད་པའི་སྐོར་ངོ་སྤྲོད་གནང་གསལ་དུ། ད་རང་ཞོགས་ཀས་ཁོང་ཚོ་གིས་གྲོས་ཚོགས་ལ་ཟུར་ཉན་ཕེབས་ཡ་དང་། ད་ལྟ་ཉིན་གུང་དཔལ་ལྡན་སྲིད་སྐྱོང་གིས་དབུས་པའི་བཀའ་ཤག་ལྷན་རྒྱས་མཉམ་དུ་གསོལ་ཚིགས་དང་སྦྲགས་བྱས་བོད་དོན་སྐོར་ལ་བཀའ་བསྡུར་ཞུ་ཡ་རེད། དེ་ག་ནང་བཞིན་གསར་འགོད་ལྷན་ཚོགས་ཚར་བ་དང་ཉིན་གུང་རྒྱབ་ལ་བོད་པའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་མཉམ་དུ་བཀའ་མོལ་ཞུ་ཡ་རེད། དེ་དང་ཕྱོགས་མཚུངས་དེ་རིང་དགོང་དག་ཚོགས་གཙོ་རྣམ་པ་གཉིས་ཀྱིས་དབུས་པའི་རྒྱུན་ལས་རྣམ་པ་ལྷན་རྒྱས་ལ་ཡང་གསོལ་ཚིགས་དང་མཉམ་དུ་བོད་དོན་སྐོར་ལ་བགྲོ་གླེང་བྱས། དེ་འདྲའི་ལས་རིམ་ཅིག་བང་བསྒྲིགས་ཡོད་རེད། དེ་ནས་སྐུ་ཚབ་ཚོགས་ཆུང་གི་འཐུས་མི་དགའ་ལྡན་ཞི་བདེ་བསྟི་གནས་ཁང་གི་འགན་འཛིན་ལྕམ་རཱ་དྷ་བྷཊ་མཆོག་གིས་བོད་ཀྱི་གནད་དོན་ཐོག་མུ་མཐུད་རྒྱབ་སྐྱོར་ཡོད་པའི་སྐོར་ངོ་སྤྲོད་གནང་གསལ་དུ། Gandhi Peace Foundation has been very much དེ་ཡང་ཁོང་གིས་དགའ་ལྡན་ཞི་བདེ་བསྟི་གནས་ཁང་འདི་བཞིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་ཡོད་པ་དང་། ཡན་ལག་ཁག་རྒྱ་གར་རྒྱལ་ཡོངས་ནང་བཙུགས་ཡོད་ཅིང་། དེའི་དམིགས་ཡུལ་ནི་གྷན་དྷིའི་ལྟ་གྲུབ་གོང་འཕེལ་ཆེད་དུ་ཡིན་པའི་སྐོར་ངོ་སྤྲོད་གནང་སོང་བ་དང་སྦྲགས། བསྟི་གནས་ཁང་གི་ངོས་ནས་བོད་དོན་ཐོག་དོ་དབྱིངས་ཡོད་ཅིང་། དེ་ནི་བོད་དེ་རྒྱ་གར་གྱི་གྲོགས་པོ་ཉེ་ཤོས་ཤིག་ཆགས་ཡོད་པ་དང་། རྒྱ་ནག་གིས་བོད་ལ་དབང་བསྒྱུར་བྱས་པའི་ཛ་དྲག་དང་ཐབས་སྐྱོ་བའི་གནས་ཚུལ་བྱུང་སྐབས། ང་ཚོའི་འགོ་ཁྲིད་སྐུ་ཞབས་ཇའི་པར་ཀཱཤ་ནཱ་རན་མཆོག་གིས་འཛམ་གླིང་ཡོངས་ལ་རྒྱབ་སྐྱོར་གསལ་བསྒྲགས་གནང་ཡོད་པ་རེད། ལྷག་པར་དུ་ལོ་ཤས་ནང་བོད་ནང་རང་ལུས་མེར་སྲེག་གི་ཛ་དྲག་གནས་སྟངས་བྱུང་སྐབས། ང་ཚོའི་ངོས་ནས་འཛམ་གླིང་ཡོངས་ལ་ཞུ་གཏུག་བྱས་ཡོད་པ་མ་ཟད། ད་དུང་ཡང་མུ་མཐུད་རྒྱབ་སྐྱོར་གྱི་ལས་འགུལ་སྤེལ་གྱི་ཡིན་ཅེས་གསུངས་གནང་སོང་། དེ་ནས་དྲུང་ཆེ་སྐུ་ཞབས་ཀུ་མར་པར་ཤཱན་མཆོག་གིས་གསུང་བཤད་གནང་གསལ་དུ། दलाई लामा जी भारत आए, उससे पहले དེ་ཡང་ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་ཞབས་སོར་འཁོད་རྗེས་སྐབས་དེའི་རྒྱ་གར་གྱི་སྲིད་བློན་ནེ་རུ་མཆོག་ནས་གཞུང་ཕྱོགས་ཀྱི་རྒྱབ་སྐྱོར་དང་ང་ཚོའི་དབུ་ཁྲིད་ཇཱ་ཡ་པར་ཀཱཤ་ནཱ་རན་མཆོག་གིས་མི་མང་གི་ངོ་ཚབ་ཐོག་རྒྱབ་སྐྱོར་མཚོན་ཡོད་པ་དང་བོད་དོན་རྒྱབ་སྐྱོར་ཞུ་དགོས་པ་འདི་རྒྱ་གར་དང་བོད་གཉིས་ཀྱི་ཕན་ཚུན་གཉིས་ཀར་ཕན་ཐོགས་ཡོད་པ་ཞིག་རེད་ཅེས་དང་། ང་ཚོའི་ངོས་ནས་རྒྱ་གར་གཞུང་དང་གྲོས་ཚོགས་ཀྱི་འཐུས་མི་བརྒྱུད་ནས་བོད་དོན་ཐོག་དམིགས་བསལ་ཚོགས་འདུ་ཞིག་སྐོང་ཚོགས་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་ཡོང་བའི་སྐྱབས་འཇུག་ཞུ་གི་ཡིན་ཅེས་གསུངས་གནང་སོང་། དེ་བཞིན་ཡང་སྐུ་ཞབས་སུ་དར་ཤན་ཨ་ཡར་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མང་ཚོགས་ལ་རྩིས་སྤྲོད་གནང་བའི་རྗེས་བོད་མི་ཚོར་འགན་འཁུར་ཆེ་རུ་ཕྱིན་ཡོད་པར་བརྟེན། དེ་སྲིད་མང་ཚོགས་ཀྱི་ངོས་ནས་འགན་འཁུར་ཆེ་ཙམ་ལེན་དགོས་པ་འདི་ཧ་ཅང་གལ་ཆེན་པོ་རེད་ཅེས་གསུངས་གནང་སོང་། གསར་འགོད་པ་ཨུ་རྒྱན་བསྟན་འཛིན་དང་པར་པ་འཇིགས་མེད་སྙན་གྲགས་གཉིས་ནས། ཉེ་ཆར་ཟླ་བ་9་པའི་ཚེས་10་ཉིན་བོད་ཨ་མདོ་རྔ་བ་རྫོང་ཁྲོམ་གཞུང་དུ་ན་གཞོན་གཉིས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱེད་པའི་སྐབས་སུ་མི་མང་ནས་ཀྱང་སྐད་འབོད་བསྐྱོན་ཡོད་པ་དང་། ཉིན་དེར་སྐད་འབོད་གནང་མཁན་ན་གཞོན་གཉིས་ཀ་འཛིན་བཟུང་བྱས་ཡོད་པའི་སྐོར་སྔོན་དུ་གནས་ཚུལ་གཏོང་སྤེལ་ཟིན་ན་ཡང་། དེའི་སྐབས་སུ་མི་མང་གི་ཁྲོད་ནས་མིང་ལ་ཨ་ཡེ་གུས་མོ་ཞེས་པ་ལོ་64་ཙམ་སོན་པའི་བུད་མེད་ཅིག་རྒྱ་མིའི་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་འདུག་ཁོང་ནི་རྔ་བ་རྫོང་རོང་མཁར་གསར་ཡུལ་ཚོའི་རུ་ཆེན་གཉིས་པའི་ནམ་མཁའ་སྐྱབས་ཚང་ནས་ཡིན་པ་དང་། བཟའ་ཟླ་སོགས་ནང་མི་དགུ་ཡོད་པ། ཡང་ཁོ་མོས་རྒྱུན་དུ་རྔ་བ་རྫོང་མཁར་གྱི་གཞུང་ལམ་གཙང་བཟོའི་ལས་ཀར་ཉིན་གླ་ལེན་ནས་འགྲོ་མུས་ཡིན་པ་རེད། ཁོང་འཛིན་བཟུང་བྱས་པའི་རྗེས་གང་དུ་བཙན་ཁྲིད་བྱས་ཡོད་མེད་ཀྱི་གནས་སྟངས་གསལ་པོ་སུས་ཀྱང་ཤེས་རྟོགས་མི་འདུག་ལ། དེང་སྐབས་རྔ་བ་རྫོང་མཁར་གྱི་གཞུང་ལམ་ཁག་དང་ལམ་གྱི་བཞི་མདོ་སོགས་ལ་ཉེན་རྟོག་པས་རྒྱུན་དུ་ལྟ་སྲུང་ནན་པོ་བྱེད་བཞིན་ཡོད་པ་མ་ཟད། གཞུང་གི་ལས་ཁུངས་ཁག་མ་གཏོགས་གཞན་དྲ་ལམ་ཡོངས་རྫོགས་ཀྱི་ཐོག་མུ་མཐུད་བཀག་སྡོམ་བྱས་ཡོད་པའི་གནས་ཚུལ་འདུག་དབུ་མའི་ལམ་གྱི་དབུས་མི་མང་ལས་འགུལ་ཁང་གི་གོ་སྒྲིག་འོག་ཁ་སང་ཕྱི་ཚེས་18་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་དབུ་མའི་ལམ་གྱི་སྲིད་བྱུས་གཏན་འབེབས་གནང་བའི་ཉིན་མོ་སྲུང་བརྩི་གནང་འདུག་མཛད་སྒོའི་ཐོག་དབུ་མའི་ལམ་གྱི་སློབ་སྟོན་པ་དམ་ཆོས་དཔལ་བཟང་ལགས་ཀྱིས། སྤྱི་ཚོགས་ཀྱི་ནང་དབུ་མའི་ལམ་གྱི་ཐོག་གླེང་སློང་སྣ་ཚོགས་བྱེད་བཞིན་པའི་སྐོར་ལ་ཁོང་གིས། དབུ་མའི་ལམ་ནི་བོད་རྒྱ་གཉིས་ཀྱི་རྩོད་རྙོག་འདུམ་འགྲིག་བྱེད་པའི་རང་གཞན་གཉིས་ཕན་གྱི་རྨང་གཞིར་བརྟེན་པའི་ཆབ་སྲིད་ཀྱི་སྲིད་བྱུས་ཤིག་ཡིན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་ཆབ་སྲིད་ཀྱི་ལངས་ཕྱོགས་དེ་ཡིན་པའི་སྐོར་ནན་བརྗོད་གནང་བཞག་ཡང་སྐུ་མགྲོན་གཙོ་བོ་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་བློ་བཟང་ཆོས་འཕེལ་ལགས་ནས། བོད་མི་ཚང་མ་རྡོག་རྩ་གཅིག་ཏུ་བསྒྲིལ་ནས་ཁ་གཏད་གཅོག་ས་དེ་རྒྱ་ནག་ཡིན་པའི་སྐོར་གསུངས་པ་དང་། དབུ་མའི་ལམ་ལས་འགུལ་ཚོགས་པའི་ངོས་ནས་ཚོགས་པ་ཁག་མང་པོར་འབྲེལ་བ་གནང་སྟེ། རྒྱ་ནག་ཕྱོགས་ལ་ཁ་ཕྱོགས་པ་དང་། རྒྱ་ནག་གཞུང་དང་མི་མང་། ལྷག་པར་དུ་རྒྱ་ནག་གི་ཤེས་ལྡན་མི་སྣ་ཚོ་དབུ་མའི་ལམ་གྱི་ལྟ་གྲུབ་ཤུགས་ཆེན་པོ་ཞིག་གི་ཐོག་ཁ་ཕྱོགས་ཐུབ་པ་ཡིན་ན། རྒྱལ་བ་རིན་པོ་ཆེའི་དགོངས་གཞི་བླ་ན་མེད་པ་ཞིག་འགྲུབ་ཐུབ་པའི་རེ་བ་ཆེན་པོ་གནང་འདུག་མཛད་སྒོ་དེའི་ཐོག་སྤྱི་འཐུས་ལས་ཐོག་དང་ལས་ཟུར་ཁག་ཅིག་དེ་བཞིན་ལས་འགུལ་ཁང་གི་རྒྱུན་ལས་ཚོགས་མི་བཅས་མི་གྲངས་40་མ་ཟིན་ཙམ་མཉམ་ཞུགས་གནང་ཡོད་པ་རེད། དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་གི་འཁྲུངས་སྐར་སྲུང་བརྩི་དང་འབྲེལ་ཀ་བློན་སྦུག་ཏུ་ས་སྐྱའི་མཆོད་ཁང་གསར་པ་ཞིག་དབུ་འབྱེད་གནང་ཡོད་པའི་སྐོར། འབྲས་ལྗོངས་ཀྱི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གསར་འགྱུར་ཅིག་བཏང་གནང་བཞག་ཕྱི་ཚེས་14་ཉིན་གྱི་སྔ་དྲོ་ཕྱག་ཚོད་9་པའི་ཐོག་དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་ནས་གསར་དུ་བཞེངས་པའི་དཔལ་ས་སྐྱའི་ཆོས་གྲྭ་རྩེ་ཆེན་འཕྲིན་ལས་དར་རྒྱས་གླིང་དབུ་འབྱེད་རབ་གནས་བཀའ་དྲིན་བསྐྱངས་གནང་མཛད་རྗེས། མཛད་སྒོ་དངོས་གཞི་དགོན་པའི་ཚོམས་ཆེན་ནང་ཚོགས་ཡོད་པ་དང་། མཛད་སྒོའི་སྐུ་མགྲོན་དུ་སྐུ་མགྲོན་གཙོ་བོ་དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ས་སྐྱ་སྒྲོལ་མ་ཕོ་བྲང་གི་གདུང་སྲས་བགྲེས་གཞོན་རྣམ་གཉིས་སྐུ་འཁོར་དང་བཅས་པ། དེ་བཞིན་དགའ་ལྡན་ཕོ་བྲང་གི་སྐུ་ཚབ་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐུ་ཚབ་ཆོས་རིག་དྲུང་ཆེ་སྐུ་ངོ་རྒྱ་གླིང་དོན་གྲུབ་རྡོ་རྗེ་མཆོག་བོད་མི་མང་སྤྱི་འཐུས་ལྷན་ཁང་གི་སྐུ་ཚབ་ས་སྐྱའི་སྤྱི་འཐུས་ག་སི་དགེ་བཤེས་ཚེ་རིང་པོ་མཆོག་འབྲས་ལྗོངས་མངའ་སྡེ་གཞུང་གི་སྐུ་ཚབ་རྣམ་པ་དང་ས་གནས་ཀྱི་སྐུ་ཚབ་ཀ་རྡོར་སྒང་གསུམ་དང་ར་ཝང་ལ་བཅས་ཀྱི་ས་གནས་འགོ་འཛིན། དགོན་སྡེ་དང་ཚོགས་སྐྱིད་ཁག་གི་སྐུ་ཚབ། ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པའི་སྦྱིན་བདག་དང་ས་གནས་མི་མང་3000་ལྷག་ལྷན་འཛོམས་ཐོག་སྐུ་མགྲོན་གྱི་གཙོ་བོ་དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་ནས་དཔལ་ས་སྐྱའི་ཆོས་གྲྭ་རྩེ་ཆེན་འཕྲིན་ལས་དར་རྒྱས་གླིང་གསར་བཞེངས་ལེགས་གྲུབ་ཀྱི་རྟེན་འབྲེལ་གྱི་དགའ་སྟོན་ཐོག་དགའ་བསུའི་མཚམས་སྦྱོར་ཞུས་པ་དང་སྦྲགས། ཁོང་ནས་དད་ལྡན་མང་ཚོགས་ལ་བཀའ་སློབ་སྩལ་དོན་དུ། ཨ་ནི་ཡར་རྒྱས་ཞེ་པོ་ཕྱིན་པའི་ལུང་པ་དེ་ཚོའི་ནང་ལ་དངོས་གནས་དྲང་གནས་ཡིན་པའི་སྐྱིད་པོ་ཞེ་པོ་ཅིག་ཡོང་དགོས་ཡག་ཡོད་རེད་དེ། ཡིན་ན་ཡང་ཅིག་ཕྱི་དངོས་པོ་ཡར་རྒྱས་ཕྱིན་པ་ལ་བརྟེན་ནས་འཚོ་གོས་ལ་སོགས་པ་དེ་འདྲའི་གི་ཐོག་ལ་ད་དཀའ་ངལ་ཡོད་མ་རེད་དེ། ཡིན་ན་ཡང་ནང་སེམས་ཀྱི་ཞི་བདེ་དེ་རྩ་བ་ནས་མེད་པ། ང་རང་ཚོ་ཡར་རྒྱས་དམན་པའི་ལུང་པ་ཚོ་ལས་སྡུག་ག་མེད་ན་ཡང་ཡག་ག་ཅིག་རྩ་བ་ནས་ཡོད་མ་རེད། ས་སྐྱའི་གདུང་སྲས་བགྲེས་པ་རཏྣ་བཛྲ་རིན་པོ་ཆེ་མཆོག་ནས་དགོན་པའི་བྱུང་རིམ་དང་དགོན་པ་གསར་བཞེངས་གནང་དགོས་པའི་དགོས་དམིགས་སོགས་མང་ཚོགས་ལ་འགྲེལ་བརྗོད་གནང་ཡོད་པ་རེད་འདུག་རྒྱ་གར་བྱང་ཤར་ཀ་བློན་སྦུག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བོད་མདོ་སྨད་བྱེ་སྐུ་འབུམ་བྱམས་པ་གླིང་དུ་སྐྱབས་རྗེ་དགེ་རྒྱ་རིན་པོ་ཆེ་ནས་ཕྱི་ཚེས་18་ནས་21་བར་ཉིན་གྲངས་བཞིའི་རིང་དུས་འཁོར་དབང་ཆེན་དབུ་འཛུགས་གནང་འདུག་ ཕྱི་ཚེས་18་ཉིན་བོད་ནང་གི་སྔ་དྲོའི་ཕྱག་ཚོད་9་པ་ནས་དུས་འཁོར་དབང་ཆེན་དབུ་འཛུགས་གནང་བའི་འདྲ་པར་ཁག་ཅིག་འདི་ག་རླུང་འཕྲིན་ཁང་ལ་འབྱོར་བྱུང་། དཔལ་དུས་ཀྱི་འཁོར་ལོའི་དབང་ཆེན་དེའི་ཆེད་དུ་སྔོན་འགྲོའི་གྲ་སྒྲིག་དང་རྡུལ་ཚོན་གྱི་དཀྱིལ་འཁོར་སོགས་བཞེངས་གྲུབ་དབུ་འཛུགས་གནང་ཡོད་ཅིང་། བོད་ཀྱི་ས་ཕྱོགས་གང་ས་ནས་བླ་མ་དང་དགེ་འདུན་དད་ལྡན་ཆོས་ཞུ་བ་བརྒྱ་ཕྲག་མང་པོ་དཔལ་བྱམས་པ་གླིང་གི་དུས་འཁོར་དབང་ཆེན་གནང་ཡུལ་དུ་མཉམ་འཛོམས་གནང་ཡོད་པའི་སྐོར་བོད་ནས་གནས་ཚུལ་བཏང་བཞག་ཨ་ལགས་དགེ་རྒྱས་རིན་པོ་ཆེ་མཆོག་གིས་མི་མང་ལ་མཇལ་ཁ་གནང་དུས་སྐུ་འབུམ་གསེར་སྡོང་ཆེན་པོར་བཞུགས་པའི་རྗེ་ཙོང་ཁ་པ་ཆེན་པོའི་ཆོས་གོས་ལ་མི་མང་གིས་གསོལ་བ་རྩེ་གཅིག་ཏུ་བཏབ་ན་བྱིན་རླབས་ཐོབ་ཀྱི་ཡོད་པའི་སྐོར་བཀའ་གནང་ཡོད་པ་རེད། ཨ་ལགས་དགེ་རྒྱས་རིན་པོ་ཆེ་མཆོག་ནི་སྐུ་འབུམ་བྱམས་པ་གླིང་དགོན་དུ་ཆོས་ཞུགས་མཐར་ཕྱིན་པ་གནང་སྟེ་དགེ་བའི་བཤེས་གཉེན་ཡིན་པ་དང་ཕྱོགས་མཚུངས་རི་ཁྲོད་དུ་སྒོམ་སྒྲུབ་ཉམས་ལེན་གནང་མྱོང་ཡོད་པའི་བླ་མ་སྐུ་ཡོན་མཁྱེན་རྒྱ་ཆེན་པོ་ཞིག་ཡིན་པར་ངོས་འཛིན་ཞུ་གི་འདུག་ཐེངས་འདིའི་དུས་འཁོར་དབང་ཆེན་ལ་བཅར་མཁན་མི་གྲངས་200000་ཙམ་ཡོད་པའི་སྐོར་བོད་ནང་ནས་གནས་ཚུལ་ཤེས་རྟོགས་བྱུང་། ཕྱི་ཚེས་16་ཉིན་ཨ་རིའི་ཕོ་བྲང་དཀར་པོའི་མདུན་དུ་བོད་རང་བཙན་སློབ་ཕྲུག་ཚོགས་པ་དང་མི་སེར་སྟོབས་ཤུགས་ཚོགས་པ། དེ་བཞིན་ཡུ་གུར་མི་རིགས་དང་ཨ་རི་བའི་མཐུན་ཚོགས་བཅས་ཀྱི་གོ་སྒྲིག་འོག་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ཨ་རིར་མ་འབྱོར་སྔོན་ནས་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་དང་། དེའི་སྐབས་འདི་ག་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་སྟག་ལྷ་རྒྱལ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་དེ་གཟིགས་རོགས་གནང་། There have been more than 140 Tibetans who have self-immolated. ཟླ་བ་འདིའི་ཚེས་24་ནས་25འི་བར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་ཨ་མེ་རི་ཀར་རྒྱལ་དོན་འཚམས་གཟིགས་སུ་ཕེབས་ཀྱི་ཡོད་པ་ལྟར། ཕྱི་ཚེས་16་ཉིན་ཕོ་བྲང་དཀར་པོའི་མདུན་དུ་བོད་དང་རྒྱ་རིགས། ཡུ་གུར་བ་བཅས་ཀྱིས་གསར་འགོད་གསལ་བསྒྲགས་ཤིག་སྤེལ་ནས། ཨ་རིའི་སྲིད་འཛིན་ཨོ་བྷ་མས་ངེས་པར་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་ལ་བོད་དང་ཤར་ཏུར་ཀི་སི་ཐན་ནམ་ཞིན་ཅང་། དེ་བཞིན་རྒྱ་ནག་ནང་ལོགས་ཀྱི་དམངས་གཙོ་དོན་གཉེར་བ་དང་ཁྲིམས་རྩོད་པ། ཐོབ་ཐང་སྲུང་སྐྱོབ་མཁན་བཅས་ལ་དྲག་གནོན་གྱི་སྲིད་ཇུས་མཚམས་འཇོག་དགོས་པའི་དགོས་འདུན་ཡོངས་ཁྱབ་ངང་གླེང་སློང་བྱེད་དགོས་པའི་འབོད་སྐུལ་བཏོན་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་ལ་ད་རིང་གཙོ་བོ་དེ་ང་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་ལན་བཏང་ཡས་འབྱོར་བ་འདི་དེ། སྲིད་འཛིན་ཨོ་བྷ་མ་ཁྱེད་རང་ཨ་ནི་དྲག་སྤྱོད་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་པས། རང་དབང་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་པས། འདི་ལ་ལན་གསལ་བོ་ཅིག་དགོས་ཀྱི་འདུག་ཞེས་གཙོ་བོ་དེ་འདྲའི་འདྲ་བོ་ཅིག་ཞུ་ཡས་ཤག་ཕྱི་ཚེས་16་ཉིན་ཨ་རིའི་ཕོ་བྲང་དཀར་པོའི་མདུན་དུ་བོད་རང་བཙན་སློབ་ཕྲུག་ཚོགས་པ་དང་། རྒྱལ་ས་མངའ་ཁུལ་གྱི་ས་གནས་བོད་མིས་གྲུབ་པའི་བོད་རིགས་དང་རྒྱ་རིགས། ཡུ་གུར་བ། ཨ་རི་བ་བཅས་མི་གྲངས་100་ཙམ་དང་། གཞན་ཡང་གསར་འགྱུར་སྡེ་ཚན་ཁག་མང་བོ་ཞིག་སླེབས་འདུག་ཁ་ཉིན་ཕྱི་ཚེས་17་ཉིན་འདི་ག་རྒྱལ་ས་ཝ་ཤིང་ཏོན་ཁུལ་གྱི་དཔེ་དེབ་འགྲེམས་ཚོང་ཁང་གཅིག་གི་ནང་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་དྲིལ་བསྒྲགས་ལས་ཁུངས་ཀྱི་ངེས་སྟོན་པ་གཞོན་པ་ཀའོ་ཝེ་མིན་གྱིས་ཞི་ཅིན་ཕིང་གི་ལོ་རྒྱུས་སྐོར་གྱི་དཔེ་དེབ་འགྲེམས་སྤེལ་བྱས་པའི་སྐབས། བོད་དོན་ལས་འགུལ་གྱི་ངེས་སྟོན་པ་བཀྲས་མཐོང་ལྷ་སྒྲོན་ལགས་དང་བོད་རང་བཙན་སློབ་ཕྲུག་ཚོགས་པའི་ངེས་སྟོན་པ་ལས་ཚབ་པད་མ་ཡོ་གོ་ལགས་གཉིས་ནས། ཞི་ཅིན་ཕིང་གིས་འགོ་ཁྲིད་པའི་རྒྱ་ནག་གཞུང་གིས་བོད་མིའི་ཐོག་གདུག་རྩུབ་ཆེན་པོ་ཇི་ཙམ་བྱེད་བཞིན་ཡོད་པའི་འགྲེལ་བཤད་དང་། བོད་མི་དང་ཡུ་གུར་མི་རིགས། རྒྱ་ནག་མི་མང་བཅས་ལ་འགྲོ་བ་མིའི་ཐོབ་ཐང་སྤྲོད་དགོས་པའི་སྐད་འབོད་དང་། བོད་ཀྱི་རྒྱལ་དར་འཕྱར་གནང་ནས་ངོ་རྒོལ་གནང་བཞག་ཡང་དེ་བཞིན་ཁ་སང་སྔ་དྲོ་ཨ་རིའི་གྲོས་ཚོགས་ཀྱི་ཊོམ་ལན་ཏོས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་བོད་དོན་སྐོར་གྱི་གསན་ཞིབ་ཞིག་ཀྱང་གནང་ཡོད་པའི་སྐོར། འདི་གའི་ཆེད་གཉེར་གསར་འགོད་པ་སེང་གེ་རི་བསོད་ནམས་ལྷ་མོ་ལགས་ཀྱིས་གནས་ཚུལ་ཞིག་སྤྱན་འབུལ་ཞུ་གནང་གི་རེད། རྒྱ་ནག་གི་བཙོན་ཁང་ནང་གློ་བུར་དུ་འདས་གྲོངས་སུ་ཕེབས་པ་བོད་ཀྱི་ཆབ་སྲིད་བཙོན་པ་གྲགས་ཅན་ལི་ཐང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་ཚ་བོ་དགེ་བཤེས་ཉི་མ་ལགས་ཀྱིས་ཁ་སང་ཕྱི་ཚེས་17་ཉིན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཊོམ་ལན་ཏོས་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ནང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་དེའི་གནས་ཚུལ་རྒྱས་པོ་ཞུས་ནས་བོད་ཀྱི་གནད་དོན་སྤྱི་ཡོངས་སྐོར་ཞུ་གཏུག་གནང་སོང་། ད་སྤྱིར་བཏང་དགོངས་པ་རྫོགས་ཡག་གི་རྒྱུ་རྐྱེན་དང་རིན་པོ་ཆེ་དགོངས་པ་ག་འདྲས་སེ་རྫོགས་ཡོད་མེད་རྒྱ་ནག་གཞུང་ལ་ཡར་ཞུ་བ་ཕུལ་སྐབས་དེ་ལ། ཨ་ནི་དེ་ཚོ་གང་ག་ཡ་ལན་མ་བྱས་པའི་ཐོག་ནས་ཨ་ནི་མི་མང་ཐོག་ལ་དྲག་གནོན་བྱས། ཨ་ནི་མེ་མདའ་བརྒྱབ། ཨ་ནི་མི་མང་མང་པོ་ཅིག་ཨ་ནི་རྨས་སྐྱོན་བྱུང་ཡག་གི་དེ་འདྲའི་གི་གནས་ཚུལ་ཐབས་སྐྱོ་པོ་ཞེ་དྲག་བྱུང་བསྡད་ཡོད་རེད། དགེ་བཤེས་ཉི་མ་ལགས་ཀྱིས་ཐ་ན་རྒྱ་ནག་གཞུང་གིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་སྐུ་ཐལ་ཡང་བཙན་འཕྲོག་ཞུས་པ་སོགས་ཀྱི་སྐོར་ལ་གནས་ཚུལ་གྲ་རྒྱས་པོ་ཞུ་གཏུག་གནང་སོང་ལ། ད་རེས་ཀྱི་བོད་དོན་ཞུ་གཏུག་གི་ལས་འགུལ་དེ་ནི་བོད་རང་བཙན་སློབ་ཕྲུག་ཚོགས་པས་གོ་སྒྲིག་ཞུས་པ་ཞིག་ཡིན་པ་དང་། དེ་ལ་A Conversation with དགེ་བཤེས་ཉི་མའམ་དགེ་བཤེས་ཉི་མ་ལགས་ཀྱི་ལྷན་དུ་བཀའ་མོལ་གནང་བ་ཞེས་མིང་བཏགས་འདུག་ལ། ཁོང་གི་ཞུ་གཏུག་གསན་རྒྱུར་ཊོམ་ལན་ཏོས་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཟུང་འབྲེལ་ཚོགས་གཙོ་ཇེམ་སི་མེག་གྷ་ཝན་མཆོག་དང་ལྷན་ཁང་དེའི་ཚོགས་མི་ཌག་ཀོ་ལིན་སི་རྣམ་གཉིས་དངོས་སུ་ཆེད་ཕེབས་གནང་སྟེ་ཞུ་གཏུག་ལ་གསན་ཞིབ་ནན་པོ་གནང་སོང་། སྐབས་དེར་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཊོམ་ལན་ཏོས་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཟུང་འབྲེལ་གཙོ་འཛིན་ཇིམ་མེག་གྷ་ཝན་ལགས་ཀྱིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་སྐུ་གྲོངས་པའི་རྒྱ་ནག་གཞུང་ཐད་ཀར་ལས་ཁག་ཡོད་སྐོར་བཀའ་གནང་སོང་། གྲོས་ཚོགས་འཐུས་མི་ཇེམ་སི་མེག་གྷ་ཝན་མཆོག་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་གནད་དོན་དང་བོད་དོན་ཐོག་རྒྱབ་སྐྱོར་ཆ་ཚང་གནང་རྒྱུའི་ཞལ་བཞེས་ཀྱང་གནང་སོང་། ད་རེས་རྒྱ་ནག་གི་སྲིད་འཛིན་ཨ་རིའི་ནང་ཕེབས་སྐབས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གལ་འགངས་ཆེ་ཤོས་སུ་བརྩི་དགོས་པ་བཟོ་རྒྱུ་ཡིན་ལུགས་ཀྱང་གསུངས་སོང་། ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་འོག་མའི་ཚོགས་ཁང་ཆེན་མོ་ཁེ་ནི་ཡན་ནས་ཨ་ནི་གསར་འགྱུར་འདི་སྙན་སྒྲོན་ཞུ་མཁན་ང་སེང་གེ་རི་བསོད་ནམས་ལྷ་མོ་དང་པར་པ་ཨ་ནི་ཡེ་ཤེས་བཀྲ་ཤིས་ལགས་ཡིན། མཚམས་འདིར་ད་རིང་གི་གསར་འགྱུར་གསན་གྲུབ་པ་རེད། ཡང་ང་ཚོའི་དཔྱད་གླེང་གི་ལེ་ཚན་ནང་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྲོད་2016གི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་སླེབས་ལ་ཉེ་བའི་སྐབས་འདིར་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་ཀྱི་ལས་འགུལ་སྣ་ཚོགས་ཤིག་སྤེལ་བཞིན་པ་ནས། ཨོ་སི་ཀྲེ་ལི་ཡ་ཨེ་ཤེ་ཡ་དང་ཡོ་རོབ། ཨ་མི་རི་ཀའི་ཁུལ་སྤྱི་འཐུས་ཀྱི་འོས་བསྡུའི་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་ཕྱོགས་སོགས་དང་འབྲེལ་བའི་སྐོར། སྤྱི་ཁྱབ་རྩོམ་སྒྲིག་འགན་འཛིན་སྐལ་ལྡན་བློ་གྲོས་ལགས་དང་། ས་ཁུལ་དེ་དག་གི་ནང་སྤྱི་འཐུས་ཀྱི་འོས་མིའི་ནང་གསར་དུ་བཞེངས་མཁན་རྣམ་པར་རླུང་འཕྲིན་བརྒྱུད་ངོ་སྤྲོད་ཀྱི་ལས་རིམ་བཀོད་སྒྲིག་པ་གསར་འགོད་པ་དོན་གྲུབ་རྣམ་རྒྱལ་ལགས་དབར་དཔྱད་གླེང་གནང་བ་དེ་གཟིགས་རོགས་གནང་། ཕྱི་ལོ་2016ལོའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ད་སླེབས་ལ་ཉེ་བའི་སྐབས་དེ་ལ། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལ་ཆབ་སྲིད་ཀྱི་འཁྲུག་ཆ་དོད་པོའི་གནས་སྟངས་ཅིག་འདུག་ཆགས་བསྡད་ཡོད་རེད། ད་སྤྱི་འཐུས་ཀྱི་ཡོང་ཁུངས་འདི་ཆོལ་ཁ་ཆོས་ལུགས་ཆོས་བརྒྱུད་དང་ད་ག་ནང་བཞིན་ད་ཡོ་རོབ། ཨ་མི་རི་ཀ། ཨ་ནི་གསར་དུ་ད་སྤྱི་འཐུས་གཉིས་ཨོ་སི་ཀྲེ་ལི་ཡ་ཤར་དང་ཨ་ནི་ཤར་ཨེ་ཤ་ཡའི་ཁུལ་ནས་ད་སྤྱི་འཐུས་ཁ་ཤས་ཤིག་སྤྱི་འཐུས་གཉིས་འདུག་ཕེབས་ཀྱི་ཡོད་རེད། ཡིན་དུས་ཙམ་པ་ད་རྒྱ་གར་ནང་ལོགས་ལ་ཡ་སྤྱི་འཐུས་འོས་མི་ལ་བཞེངས་མཁན་ཚོས་ཅིག་སྤྱི་འཐུས་དྲིལ་བསྒྲགས་གནང་ཕྱོགས་རེད། འོས་མི་ལ་བཞེངས་ཡ་ལ་དྲིལ་བསྒྲགས་གནང་ཕྱོགས་དང་། ཡང་ནུབ་ཕྱོགས་ལ་ཡོད་པ་དཔེར་ན་ཨ་མི་རི་ཀ། ཡོ་རོབ། ཨ་ནི་ད་ག་ནང་བཞིན་ད་གསར་དུ་ཨོ་སི་ཀྲེ་ལི་ཡ་ཤར་འདི་ཚོའི་ནང་ལོགས་ལ་ཡ་སྤྱི་འཐུས་ཀྱི་འོས་བསྡུའི་དྲིལ་བསྒྲགས་གནང་ཕྱོགས་འདི་གནས་སྟངས་མ་འདྲ་ཆགས་བསྡད་ཡོད་རེད། འདི་ཚོའི་ཐོག་ལ་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རླུང་འཕྲིན་གྱི་ལས་རིམ་ཐོག་ལ་ཡ་སྤྱི་འཐུས་འོས་མི་གསར་དུ་ཕེབས་མཁན་ཚང་མ་ལ་ཡ་གོ་སྐབས་ཕུལ་བྱས་ངོ་སྤྲོད་དང་འབྲེལ་བའི་ལས་རིམ་ཅིག་འདུག་བང་བསྒྲིགས་ཡོད་རེད། ཨ་ནི་འདི་ཆ་བགོས་ཞུ་མཁན་ཨ་ནི་ཨོ་སི་ཀྲེ་ལི་ཡ་ཤར་ད་ག་ནང་བཞིན་ཡུ་རོབ། ཨ་མི་རི་ཀའི་ནང་གི་ད་སྤྱི་འཐུས་ལ་བཞེངས་མཁན་ཚོ་ལ་དམིགས་བསལ་ངོ་སྤྲོད་དང་འབྲེལ་བའི་ལས་རིམ་གཙོ་སྐྱོང་གནང་མཁན་དོན་གྲུབ་རྣམ་རྒྱལ་ལགས་རེད། ཨ་ནི་དོན་གྲུབ་རྣམ་རྒྱལ་ལགས་དང་དེ་རིང་ང་ཚོ་དཔྱད་གླེང་ཞུ་གི་ཡིན། གནད་དོན་འདི་ཚོའི་ཐོག་ལ་ཡ་དོན་གྲུབ་རྣམ་རྒྱལ་ལགས་ང་ཚོའི་ལས་རིམ་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་ཐུགས་རྗེ་གནང་། དོན་གྲུབ་རྣམ་རྒྱལ་ལགས། ད་རྒྱ་གར་དང་དུ་བ་ལ་ཡ་སྤྱི་འཐུས་འོས་བསྡུ་བྱས་པ་སྐབས་ད་ནམ་རྒྱུན་གཅིག་གི་ཆོལ་ཁ་སོ་སོའི་ཁོངས་ཀྱི་བཏོན་ཡ་དང་མིང་ཐོ་བཏོན་ཡ་འོས་གཞི་བཏོན་ཡ་འདྲ་པོ་དང་འདི་འདྲ་མང་པོ་ཡོང་གི་འདུག་ཨ་ནི་དྲིལ་བསྒྲགས་བྱས་པ་སྐབས་ལ་ཆོལ་ཁ་ཆོས་ལུགས་འདི་འདྲས་ཀྱི་ཐོག་ནས་ཨ་ནི་ཆོས་བརྒྱུད་འདི་འདྲས་ཀྱི་ཐོག་ནས་འགྲོ་དགོས་པ་རེད་པ། ད་ཨོ་སི་ཀྲེ་ལི་ཡ་ཤར་རེད། ད་ནང་བཞིན་ཡུ་རོབ་དང་ཨ་མི་རི་ཀ་འདི་ཆོལ་ཁ་ཆོས་ལུགས་འདི་འདྲས་ཀྱི་ཐོག་ནས་འགྲོ་གི་མི་འདུག་འགྲོ་སྟངས་རྦད་དེ་ལོགས་ཀ་ཅིག་ཆགས་བསྡད་ཡོད་རེད་པ། ཡིན་དུས་ད་གསར་དུ་དེ་ཅིག་དོ་སྣང་བྱེད་དགོས་ཡ་དེ་ཨོ་སི་ཀྲེ་ལི་ཡ་ཤར་ད་ཨོ་སི་ཀྲེ་ལི་ཡ་གཙོ་བོ་བོད་པ་མང་ཤོས་དེ་རེད། ཕ་གིའི་བོད་པ་ཚོས་ད་སྤྱི་འཐུས་ཐེངས་དང་པོ་སྤྱི་འཐུས་གཉིས་ཅིག་ད་2016ལོ་ལ་བསྐོ་བཞག་ཡོང་གི་ཡོད་རེད། ཡིན་དུས་ཕ་གིར་ཅིག་དྲིལ་བསྒྲགས་བྱེད་ཡ་དང་ཅིག་སྤྱི་འཐུས་ནང་ལ་ཡ་བཞེངས་མཁན་དེ་མང་པོ་ཞེ་པོ་ཅིག་ཧོབ་ཁ་ལ་ཡ་ཕ་གིར་དོ་སྣང་ཆེན་པོ་ཞེ་པོ་ཅིག་བྱུང་བ་བཟོ་འདྲ་ཞིག་འདུག་དྲན་ལ་ད་འདས་པའི་ཉི་མ་ཁ་ཤས་ཤིག་རིང་ལ་ཡ་ས་གནས་མང་པོ་ཅིག་ཁོང་ཚོ་འདི་ནང་ཡིན་དུས་ཙམ་པ་གནས་སྟངས་ཅིག་ག་རེ་གཟིགས་སོང་། དམིགས་བསལ་ཅིག་ག་རེ་འདུག་ད་གཅིག་ད་ལྟ་གོང་དུ་བཀའ་འདི་ལ་གསུངས་པ་ནང་བཞིན་རེད། ད་རྒྱ་གར་བལ་ཡུལ་འབྲུག་དེ་ཚོའི་ནང་ཡིན་པ་ན་སྤྱི་འཐུས་འོས་འདེམས་སྐབས་ལ་དེ་སྤྱི་འཐུས་ཕེབས་སྟངས་དེ་ཆོལ་ཁ་ཆོས་ལུགས་ཐོག་ནས་ཕེབས་ཀྱི་ཡོད་རེད་པ། ད་འདི་མ་འདྲ་ཅིག་ཕྱིའི་རྒྱལ་ཁབ་ནང་ལ་ཡང་སྤྱི་འཐུས་ག་ནས་ཕེབས་པ་ཡིན་ནའི་ད་ཨོ་སི་ཀྲོ་ལི་ཡ་ཨེ་ཤི་ཡ་རེད། ཡུ་རོབ་རེད། ཨ་རི་ག་ནས་ཕེབས་པ་ཡིན་ནའི་དེ་ཚོ་ཚང་མ་མི་མང་གིས་ད་མི་སོ་སོའི་འཇོན་ཐང་དང་དེ་ལ་ཡང་གཞི་བཞག་བྱས་ད་དངོས་གནས་ཅིག་དམངས་གཙོའི་ངོ་བོ་མཚོན་པའི་གྲས་ཐོག་ནས་ཕེབས་ཀྱི་ཡོད་རེད་པ། འདིའི་གི་ཚོར་བ་འདི་ཨོ་སི་ཀྲོ་ལི་ཡ་ནས་ཆ་བཞག་པ་ཡིན་ན་ད་ལྟ་སྤྱི་འཐུས་བཞེངས་མཁན་ཚོ་ཁོ་རང་ཚོ་ལ་ཞེ་དྲག་གི་ཚོར་བ་ཆེན་པོ་འདུག་སྟེ། ཁོ་རང་ཚོ་སྤྱི་འཐུས་ཕེབས་སྟངས་དང་རྒྱ་བལ་འབྲུག་གསུམ་ནས་ཕེབས་སྟངས་ལོགས་ཀ་ཡིན་པ། དེ་ལ་དཔག་པའི་ལས་འགན་དེ་ཅིག་ལོགས་ཀ་ཡིན་པ། འདི་དང་ཚོར་བ་ཆེན་པོ་འདུག་ད་ཡིན་ནའི་ད་ལྟ་གོང་དུ་བཀའ་མོལ་གནང་བ་རེད། ཁོང་ཚོའི་དྲིལ་བསྒྲགས་བྱེད་སྟངས་དེ་ཚོ་རེད། ཕ་གི་ལ་ཡ་འོས་བསྡུའི་གི་གྲ་སྒྲིག་གི་ཐོག་ནས་ཅིག་ད་བྲེལ་ཟིང་རེད་དེ་ག་འདྲ་ཡིན་མིན་དེ་བཀའ་མོལ་གནང་དུས། རྩ་བའི་ཨོ་སི་ཀྲོ་ལི་ཡ་དེ་རྒྱལ་ཁབ་ཆེན་པོ་ཞེ་པོ་ཡིན་ནའི་ས་ཆ་ཐག་རིང་པོ་ཞེ་པོ་ནས་རེད་པ། འདི་ནང་ལ་ནིའུ་ཛི་ལན་དེ་ཚུད་འགྲོ་བ་རེད། བྱས་ཙང་ད་དེ་འདྲ་གྲངས་ཀའི་ནང་ཡོད་བསྡད་པ་དེ་ཨོ་སི་ཀྲོ་ལི་ཡ་རང་ནས་སྤྱི་འཐུས་དང་བླངས་སྤྱི་འཐུས་བཞེངས་མཁན་དགུ་བྱས། དེའི་སྒང་ལ་ཡ་ཉེ་ཆར་རང་ཐེ་ཝན་ནས་གཅིག་བྱས། བྱས་ཙང་ད་ལྟའི་ཆ་ལ་ཡ་10ཆགས་འདུག་ད་ཁྱད་པར་གཅིག་དེ་གཅིག་རྒྱ་གར་དང་དེ་ཚོ་ཡིན་པ་ན་སྤྱི་འཐུས་བཞེངས་མཁན་མང་པོ་ཅིག་ཚོགས་པ་སྒྲིག་འཛུགས་ཀྱིས་མར་མིང་འདོན་གནང་བྱས་རྒྱབ་སྐྱོར་ཐོག་ནས་ཕེབས་ཀྱི་ཡོད་རེད་པ། དཔེར་ན་ཕྱིའི་རྒྱལ་ཁབ་ལ་ཡིན་པ་ནི་རེད། སྐབས་གཅིག་ཚོགས་པ་སྒྲིག་འཛུགས་ཀྱིས་རྒྱབ་སྐྱོར་བྱེད་སྲོལ་དེ་འདྲ་ཡོད་རེད། ད་ལྟ་ཨོ་སི་ཀྲོ་ལི་ཡ་ལ་ཡོད་བསྡད་པ་དེ་འདུག་བལྟས་པ་ན་ཚང་མ་སོ་སོ་སྒེར་གྱི་དང་བླངས་རང་གི་ཐོག་ནས། འདི་གང་ད་རེས་ཉེ་ཆར་ཡང་ཨོ་སི་ཀྲོ་ལི་ཡ་ནང་ལ་ཁོ་ཚོ་འོས་བསྡུ་ཅིག་གི་སྤྱི་འཐུས་གཅིག་པོ་མ་ཡིན་པ་ཅིག་འོས་བསྡུ་འགྲོ་སྟངས་ཀྱི་ལས་འགུལ་སྤེལ་ཡ་དེ་འདྲ་གནང་སོང་། ད་ནང་བཞིན་བགྲོ་གླེང་སོགས་ཅིག་གནང་འདུག་སིད་ནི་གྲོང་ཁྱེར་ནང་ལ་དེ་འདྲ་གནང་སོང་། ཡིན་དུས་ཙམ་པ་ཕ་གིའི་དམིགས་བསལ་ད་སྤྱི་འཐུས་ད་ལྟ་དེ་སྤྱི་འཐུས་གྲོས་ཚོགས་ནས་ཁྲིམས་བཟོ་ལྷན་ཁང་ནས་གཏན་འབེབས་བྱས་པའི་སྤྱི་འཐུས་གསར་པ་ཡོང་ཡག་གི་ས་ཆ་མཐའ་མ་དེ་འདུག་ཆགས་ཀྱི་ཡོད་རེད་པ། ཡིན་དུས་ཙམ་པ་ཅིག་ཁོ་ཚོས་དེ་སྔའི་ཉམས་མྱོང་དང་དེ་འདྲས་ཀྱི་ཐོག་ནས་གནས་ཚུལ་གསར་པ་ཅིག་ག་རེ་ཆགས་ཡོད་ན། གཉིས་ནས་ཕ་གི་ཨོ་སི་ཀྲོ་ལི་ཡ་ཕེབས་མཁན་མང་ཆེ་དེ་ཆབ་སྲིད་ཀྱི་བཙོན་ཟུར་ཤ་སྟག་རེད་འདུག་པ། རེད་རེད། ཡིན་དུས་ཙམ་པ་ཡང་འདིའི་ཐོག་ནས་ཚོར་བ་དམིགས་བསལ་ཅིག་ཡོང་གི་ཡོད་ན། དེ་འདྲས་ཅིག་འགྲེལ་བཤད་རྒྱག་ཡ་ཅིག་ཡོད་ན། ད་ཕྱོགས་གཅིག་ནས་འདུག་ཟེར་བ་ཡིན་ན་ད་ལྟ་གསུངས་པ་ནང་བཞིན་ཨོ་སི་ཀྲོ་ལི་ཡ་ཡོད་པ་དེ་ཤུགས་ཆེ་དེ་ཆབ་སྲིད་བཙོན་པ་དང་ཡང་ན་དེའི་ནང་མི་བུ་ཕྲུག་ཐོག་ནས་མང་པོ་ཞིག་སླེབས་བསྡད་ཡོད་རེད་པ། ཡིན་ནའི་ད་ལྟ་སྤྱི་འཐུས་ནང་བཞེངས་མཁན་དཔེར་ན་10ཡོད་པ་དེ་ནང་ལ་ཡང་ཁག་ཅིག་བོད་ནས་ བྱས་ཆབ་སྲིད་བཙོན་པ་རང་བྱས་རྒྱ་གར་བརྒྱུད་བྱས་ཕེབས་པ་འདུག་ཡིན་ནའི་དེ་རིང་དཔེར་ན་ཆ་བཞག་པ་དེ་རིང་ངས་ཞོགས་ཀས་དེ་སྤྱི་འཐུས་རྣམ་པ་གསུམ་གྱི་ལ་བཀའ་མོལ་ཞུས་པ་ཡིན། ཁོ་རང་ཚང་མ་རྒྱ་གར་ལ་སྐྱེས་རྒྱ་གར་འཚར་ལོངས་བྱས་པ་ཤ་སྟག་རེད་ཤག་ཨ་ནི་འདི་ཡས་ཅིག་དེ་འདྲ་ཕྱིས་སུ་ཆབ་སྲིད་བཙོན་ཟུར་ཐོག་ནས་མ་ཕེབས་མཁན་བྱས་ཨོ་སྟྲེ་ལི་ཡ་ཕེབས་བྱས་ལོ་30་འགྲོ་མཁན་དང་18་འགྲོ་མཁན་དང་17་འགྲོ་མཁན་དེ་འདྲ་རང་བྱས་ཕེབས་ཡོང་གི་འདུག་ཨ་ནི་བཀའ་འདི་ལ་ད་ལྟ་གོང་དུ་གསུངས་པ་རེད། ད་ཁོང་ཚོའི་བར་ལ་ཡ་འོས་བསྡུ་གི་ཅིག་བྲེལ་ཟིང་འདི་མ་སོང་ནས་ཅིག་རྐང་གཅིག་དེ་རིང་ཕ་གིར་ཁ་སང་ཟབ་སྦྱོང་ཞིག་གནང་བ་རེད། ཡིན་ནའི་སྤྱི་འཐུས་ཁོ་རང་ཚོས་ཁ་སང་དེའི་གོང་ལ་ཡ་བཀའ་མོལ་ཞུས་པའི་སྐབས་དེ་མང་པོ་ཞིག་གིས་འདི་གསུངས་འདུག་ད་ཨོ་སྟྲེ་ལི་ཡ་ཨེ་ཤི་ཡ་ལ་ཡ་སྤྱི་འཐུས་ལྷན་ཁང་ནས་ད་ཟུར་དུ་ས་མིག་གནང་བ་རེད། ཡིན་ནའི་དེ་དང་དེ་མཚུངས་ཀྱི་འོས་བསྡུའི་འགྲོ་སྟངས་འགྲོ་ལུགས་ཐོག་ལ་ཡ་ལམ་སྟོན་དང་འདི་ག་ལ་ཡང་ད་འདི་གས་མ་བྱུང་འདི་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཨ་ནི་ཁོ་རང་ཚོ་འོས་མི་མང་པོ་འདི་འདྲའི་ཡོད་དུས་འོས་མི་ནང་ཁུལ་བར་ལ་ཡ་ཕར་ཚུར་ངོ་སྤྲོད་བྱས་རེད། ས་གནས་ག་ས་ག་ལ་ཡ་ཕྱོགས་བསྐྱོད་བྱས་བྱས་ད་འོས་བསྡུ་དང་འབྲེལ་བའི་ཐོག་ལ་ཡ་གཏམ་བཤད་སྤེལ་རེད། འདི་འདྲའི་སྒང་ལ་འགན་འཁྱེར་མཁན་དང་མ་སོང་ནས་གྲ་སྒྲིག་བྱེད་མཁན་ཁྱོན་མི་འདུག་ད་དཔེར་ན་འདི་འདྲའི་སྒང་ལ་ཁྱེད་རང་ག་རེ་ཟེར་གྱི་འདུག་ད་ལྟ་ད་ཡུ་རོབ་དང་ཨ་མི་རི་ཀ་ལྟ་བུ་ཆ་བཞག་པ་ཡིན་ན་ད་སྤྱི་འཐུས་ནང་ལ་ཡ་ས་མིག་གཏན་འབེབས་གནང་བྱས་ལོ་ག་ཚོད་མང་པོ་འགྲོ་གི་ཡོད་རེད། ཡིན་དུས་ཙམ་པ་ཅིག་འདི་ཚོ་བསྡུར་བ་ཡིན་ན་ད་ཡུ་རོབ་དང་ཨ་མི་རི་ཀ་དང་ཨོ་སི་ཀྲི་ལི་ཡ་བྱས་འདི་གས་འདི་ཅིག་འོས་བསྡུ་དྲིལ་བསྒྲགས་བྱེད་སྟངས་དང་ཚོ་བསྡུར་བ་ཡིན་ན་ཐུགས་སྣང་ག་རེ་བྱུང་ན་ལོ་ཁ་ཤས་ཅིག་གོང་ལ་2011་གི་འོས་བསྡུ་སྒང་ལ་ཨ་མི་རི་ཀ་འཁྲུག་པོ་ཞེ་པོ་ཅིག་བྱུང་སོང་བ། ད་ད་ལོ་སྤྱི་འཐུས་སྔོན་འགྲོའི་འོས་བསྡུ་སླེབས་པ་ད་ཟླ་བ་གཅིག་ཏག་ཏག་མ་གཏོགས་ཡོད་མ་རེད། ཡིན་པ་ཡིན་ནའི་ཚང་མ་འཇམ་ཐིང་ཐིང་རེ་ཅིག་རེད་ཤག་ག་རེ་ཁྱད་པར་ཕྱིན་པ་ཡིན་ན། བྱས་ཙང་ད་དེ་དཔེར་ན་བྱང་ཨ་རི་འདྲ་བོ་ཆ་བཞག་པ་ཡིན་ན་འཇམ་ཐིང་ཐིང་ཡིན་པས་མ་ཚད་འོས་མི་སུ་ཡིན་མིན་དེ་ལས་སླ་པོ་རྩད་མ་ཆོད་འདྲ་བོ་འདུག་དཔེར་ན་ད་ལྟ་ལས་ཐོག་སྤྱི་འཐུས་གཉིས་ཡོད་རེད་དེ་ནོར་བུ་ཚེ་རིང་ལགས་ཕེབས་ཀྱི་མེད་ཟེར་བྱས་བཞེངས་ཀྱི་མེད་གསུངས་པ་བཞེངས་ཀྱི་མེད་ཟེར་བྱས་ཐག་ཆོད་གྲུབ་རེད། ཨ་ནི་ད་ལྟ་བཀྲ་ཤིས་རྣམ་རྒྱལ་ལགས་ཆ་བཞག་པ་ཡིན་ན་བཞེངས་ཀྱི་ཡོད་དམ་མེད་དེ་འདྲ་ཁ་གསལ་ཁྱོན་ནས་མི་འདུག་ཡིན་ནའི་བཞེངས་ཀྱི་མེད་ཟེར་བྱས་མ་གསལ་བསྒྲགས་གང་ཡང་མེད་ཙང་བཞེངས་ཀྱི་ཡོད་པའི་ཁོངས་གཏོགས་ལ་ཡ་ཕལ་ཆེར་བརྩིས་ན་འགྲིག་གི་རེད་བསམ་གི། ད་དེ་མ་ཡིན་པའི་གི་བྱང་ཨ་རིའི་སྤྱི་འཐུས་བྱེད་མཁན་སུ་ཡིན་དེ་ཁ་སང་འགོ་སྟོད་ལ་ཡ་གཏན་འཁེལ་བ་གཉིས་རེད་འདུག་ད་ཉེ་ཆར་བཀའ་མོལ་གོ་ཡ་བྱས་ན་ཡང་གསུམ་དུ་སླེབས་ཤག་བྱས་ཙང་འདི་ཡང་ཁོ་རང་ཚོས་མར་དྲིལ་བསྒྲགས་བྱེད་པའི་སྐབས་ལ་དེའི་སྔོན་ལ་ཡིན་ན་ས་ཆ་ག་ས་ག་ལ་ཡང་སྐོར་སྐྱོད་འགྲོ་གི་རེད། འོས་བསྡུའི་དྲིལ་བསྒྲགས་བྱེད་དགོས་རེད། ཡང་ན་སོ་སོ་རྒྱབ་སྐྱོར་ཚོགས་པ་དེ་ཚོས་ཀྱི་གྲ་སྒྲིག་གནང་སྲོལ་ཡོད་རེད། ད་ལྟ་ཡོད་པ་དེ་ཚང་མ་ཅིག་དྲ་ལམ་ནང་མར་ཕེ་སི་བུག་ངོ་དེབ་འདྲ་པོ་ནང་བཀྲམ་པ་ཡིན་ན་ད་འདི་གི་འཐུས་ཀྱི་ཡོད་པ་ནས་རེད། འཐུས་ཀྱི་ཡོད་པ་ཟེར་བྱས་བྱས་ཙང་འདི་གི་སྔས་མ་ནང་བཞིན་གྱི་རྣོ་ངར་ཆེན་པོ་འདྲ་པོ་འདི་མི་འདུག་འདི། ཡུ་རོབ་ནང་ལ་ཡང་ག་ཚོད་རེད། དགའ་ཆེན་ཅིག་འཁྲུག་པོ་བྱས་བྱས་ཅིག་ཡང་འོས་ནང་བཞེངས་མཁན་འདི་གས་དེ་ཅིག་འགྲན་བསྡུར་གྱི་རྣམ་པ་ཤུགས་ཆེན་པོ་སྟོན་ཐུབ་མཁན་དེ་འདྲ། དཔེར་ན་ད་ལྟའི་སྤྱི་འཐུས་ལས་ཐོག་པ་གཉིས་ཡོད་རེད། ཨ་ནི་འདི་མ་ཡིན་པ་ལུང་པ་མང་པོ་ནས་ཡང་སྤྱི་འཐུས་བཞེངས་མཁན་དེ་འདུག་ཨང་། འདུག་འདུག་དཔེར་ན་ཡུ་རོབ་ཆ་བཞག་པ་ན་ད་ལྟའི་ལས་ཐོག་སྤྱི་འཐུས་གཉིས་ཆ་བསྐྱར་དུ་བཞེངས་གནང་དགོས་རེད། དེའི་སྒང་ལ་དེ་འདྲ་ཧ་གོ་བ་རང་ལ་ཡང་སྤྱི་འཐུས་ལྔ་དང་གཅིག་ཧྥ་རན་སི་ནས་བཞེངས། འོས་མིར་བཞེངས་ཀྱི་ཡིན་གསུང་མཁན། འོས་མིར་བཞེངས་ཀྱི་ཡིན་བྱས། ད་ཁོ་རང་ཚང་མ་དང་བླངས་རེད། ཚོགས་པ་སྒྲིག་འཛུགས་ཁག་གི་བླངས་པ་དེ་འདྲ་གང་ཡང་མ་རེད་ཤག་ཡིན་ནའི་ཁོ་རང་ཚོ་ལ་རྒྱབ་ལ་ཡང་དེ་འདྲའི་ཕྱག་རོགས་ཞུ་མཁན་གྱི་ཚོགས་པ་སྒྲིག་འཛུགས་ཀྱིས་ད་ཅིག་རྒྱབ་གཉེར་བྱས་པ་དང་དེ་འདྲས་ཡང་རེ་ཟུང་ཡོང་གི་འདུག་ད་དཔེར་ན་ཡུ་རོབ་སྤྱི་འཐུས་ནང་ལ་ཡང་ནོར་ཝེ་ནས་བཞེངས་མཁན་བུད་མེད་ཅིག་དེ་འདྲས་ཡོང་གི་འདུག་དཔེར་ན་སུའུ་ཙེར་ལན་ལ་ཡང་ཉེ་ཆར་ཡུ་རོབ་དང་བླངས་སྤྱི་འཐུས་དང་ཨ་ནི་ལས་ཐོག་སྤྱི་འཐུས་རྣམ་པ་ཚང་མ་བདུན་ཕྲག་གཉིས་གོང་ལ་ཡང་ཅིག་དེ་འདྲས་བགྲོ་གླེང་གནང་འདུག་སྐབས་དེ་དུས་བཀའ་མོལ་ནང་ལ་ཡང་བུད་མེད་ཅིག་སྤྱི་འཐུས་ནང་ཕེབས་དགོས་འདུག་ཅེས་བསམ་འཆར་དེ་འདྲ་བྱུང་ཤག་ཉི་མ་ཁ་ཤས་རྗེས་ད་ར་ནོར་ཝེ་ནས་ཅིག་ཐོན་གནང་ཤག་ད་ལྟ་འགྲན་བསྡུར་དེ་འདྲ་མང་པོ་ཡོད་དུས་ཙམ་པ་དཔེར་ན་ད་ལྟ་གོང་ལ་ཁྱེད་རང་གསུངས་པ་རེད། 2011་གི་ལོ་དེ་ལས་དེང་སང་གི་འཕྲུལ་རིག་ལྷག་པར་དུ་དྲ་རྒྱ་བེད་སྤྱོད་ཤུགས་ཆེན་པོ་བྱས་ཡོད་རེད་པ། ད་ད་ལྟའི་2016་གི་འོས་བསྡུ་འདི་ནང་ལ་ཡ་སྲིད་སྐྱོང་འོས་མི་སོ་སོ་སོའི་དྲ་རྒྱ་དེ་ལ་ཡ་ཨ་ནི་དགག་པ་དང་ཅིག་གི་སྐྱོན་བརྗོད་བྱེད་མཁན། ཨ་ནི་ཅིག་ཡང་ཅིག་རྒྱབ་སྐྱོར་བྱེད་མཁན་གྱི་དྲིལ་བསྒྲགས་བྱེད་ཡ་ལ་སོགས་པ་འདི་འདྲ་མང་པོ་འདུག་བྱས་ཙང་ཅིག་གི་འདི་ཚོའི་ཤུགས་རྐྱེན་ཆེ་ལོས་བཟོ་ཐུབ་ཀྱི་རེད། དཔེར་ན་སྤྱི་འཐུས་ད་ལྟ་ཁྱེད་རང་གསུངས་པ་རེད། དྲ་རྒྱ་འདི་ཚོའི་ནང་ལ་ཡ་ཕར་ཚུར་ཅིག་སོ་སོའི་དྲིལ་བསྒྲགས་རེད། ད་ག་ནང་བཞིན་སྐྱོན་བརྗོད་དང་དེ་འདྲ་བྱས་ཙང་ཅིག་ངོ་གདོང་དྲ་རྒྱ་ལ་སོགས་པ་ཀམ་པིའུ་ཊར་གྱི་འཕྲུལ་རིག་འདིའི་ཐོག་ནས་2016་གི་འོས་བསྡུ་དེ་ལ་ཡ་ཤུགས་རྐྱེན་ཆེ་ལོས་བཟོ་ཐུབ་ཀྱི་ཡིན་ན། ད་བྱང་ཨ་རི་འདྲ་བ་ཡིན་ན་ཕྲན་བུ་བཟོ་གི་ཡོད་ཀྱི་རེད་བསམ་གྱི་འདུག་མང་པོ་ཤོད་ཀྱི་རེད། བེད་སྤྱོད་བྱེད་མཁན། བེད་སྤྱོད་བྱེད་མཁན་མང་པོ་རེད། ཨ་ནི་འདིའི་སྒང་ལ་ཡ་འོས་མི་དང་བླངས་འོས་མི་ཁོ་རང་ཚོ་སྐོར་སྐྱོད་ནི་ད་ལྟ་བར་དུ་གས་ཕེབས་ཀྱི་མི་འདུག་ཕེབས་འཆར་གཞི་ཡོད་མེད་གང་ཤེས། ད་འདི་ཡིན་དུས་མི་མང་གི་རྒྱུས་མངའ་ཡོང་ཡ་དེ་ངོ་དེབ་ནས་ཡོང་དགོས་ཡ། ད་དྲ་རྒྱའི་ཐོག་ཡོང་མ་གཏོགས་གཞན་ལམ་མེད་པ་བཟོ་འདྲ་ཆགས་ཀྱི་འདུག་ད་འདི་ཡིན་ན་འདི་གི་སྐྱོན་ཅིག་ག་རེ་འདུག་ཟེར་བ་ན་དངོས་གཞིའི་འོས་བསྡུ་སླེབས་པའི་སྐབས་ལ་ཡ་འོས་མི་སུ་ཡིན་མིན་ལམ་ཧ་འཕྲོད་པ་བྱས། འདི་གི་ཐོག་ནས་དངོས་གནས་འོས་བསྡུ་ནང་མཉམ་ཞུགས་བྱེད་མཁན་དེ་ཞེ་དྲག་ཉུང་རུ་འགྲོ་གི་རེད་ཅིག་འདི་བསམ་གྱི་འདུག་ད་ཨོ་སྟྲེ་ལི་ཡ་ཨེ་ཤི་ཡ་འདྲ་པོ་ཆ་བཞག་པ་ཡིན་ན་ཕ་གིར་ཕེབས་མཁན་དེ་མང་པོ་ཞེ་པོ་ཅིག་ཕྱིས་སུ་བོད་ནས་ཕེབས་པ་དེ་འདྲ་རེད། ངོ་དེབ་ནང་ཐེབས་པ་ཡིན་ནའི་ངོ་དེབ་ཀྱི་གསལ་བསྒྲགས་དང་དེ་ཚོ་བོད་ཡིག་ཐོག་ལ་མ་ཡིན་པའི་ཨིན་ཇི་འདྲ་པོ་ཅིག་ཡིན་པ་ཡིན་ན། ཡང་འདི་གི་ཁོ་རང་ཚོ་གི་ལངས་ཕྱོགས་རེད། ལྟ་བ་རེད། ག་རེ་ཡིན་པ་ཡིན་ནའི་སྤྱི་འཐུས་ནང་ག་རེ་བྱས་བཞེངས་དགོས་པའི་དགོས་པ་རྒྱུ་མཚན་འདི་ཚོ་མར་མི་མང་མཁྱེན་རྟོགས་བྱས་ཏེ་དགའ་ཆེན་དཀའ་ངལ་འཕྲད་ཀྱི་རེད་གསུངས་འདུག་དཔེར་ན་ཐུགས་སྣང་གནང་ཡ་ལ་ཡ་ད་ལྟ་ཨོ་སི་ཀྲི་ལི་ཡ་གི་ནང་ལོགས་ནས་ད་སྤྱི་འཐུས་ལ་བཞེངས་མཁན་ཡིན་གསུང་མཁན་མི་10་ཡོད་རེད། ཡིན་དུས་ཙམ་པ་གཅིག་ཁོང་ཚོ་ མི་10་པོ་འདི་གས་དེ་ལ་ཡ་སོ་སོ་སོའི་ལྟ་གྲུབ་དམིགས་བསལ་ཅིག་རེ་རེར་ཅིག་གྲངས་ཀ་རྒྱག་ཡ་ཡོད་ན། ཡང་མིན་ན་ཁྱེད་རང་གི་ཐུགས་སྣང་བྱུང་ཡ་ལ་ཡ་མི་འདི་དང་འདི་འདྲ་བོ་ཅིག་གི་ཡང་ལྟ་གྲུབ་མ་འདྲ་ཞིག་འདུག་གསུང་ཡ་དེ་འདྲས་དང་དེ་འདྲས་ཡོད་ན། ད་ཚང་མས་ཡང་གཅིག་པར་ཅིག་གསུང་ཡ་འདུག་ག་དེར་བྱ། ད་ཕྱོགས་ཡོངས་ནས་ཟེར་བ་ཡིན་ན་ད་ཕལ་ཆེར་90%་གོ་གྲངས་གཅིག་པ་རང་འདྲ་ཅིག་ག་གསུང་གི་འདུག་དཔེར་ན་ཨོ་སི་ཀྲོ་ལི་ཡ་ཡིན་པ་ན་འདི་ན་བཞེངས་ཡིན་ན་བཙན་བྱོལ་ནང་སྐྱེས་པ་དང་འཚར་ལོངས་བྱུང་བ། བཙན་བྱོལ་བོད་གཞུང་ནང་ལ་ཡ་དེ་སྔ་ཕྱག་ལས་གནང་མྱོང་བ། ལོ་40་ཕྱག་ལས་གནང་མྱོང་བ་འདི་འདྲའི་བཞེངས་ཡིན་འདི་འདྲའི་འདུག་ད་འདི་ཚོ་འདྲ་བ་ཡིན་པ་ན་གང་ལྟར་ཁོ་རང་ཚོ་གི་ཅིག་ཆབ་སྲིད་ཀྱི་ལྟ་གྲུབ་འདི་ཡིན། ལངས་ཕྱོགས་འདི་ཡིན། གསལ་པོ་གསུངས་མ་ གསལ་པོ་མེད་པ་ཅིག་ལ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་གི་ད་སྲིད་བྱུས་ཡིན་ན་རེད། ཕྱག་ལས་ག་རེ་གནང་གི་འདིའི་སྒང་ལ་ཡ་ཤར་བསྐྱོད་བྱེད་མཁན་ཡིན་ཅེས་འདི་འདྲ་གསུངས་འདུག་ད་ཡང་ཕྱི་རྒྱལ་ནང་རྒྱུན་རིང་པོ་འཚར་ལོངས་བྱས། དཔེར་ན་ནོར་ཝེ་དང་ཆ་བཞག་པ་ན་རེད། ཨ་ནི་ཡུ་རོབ་སྤྱི་འཐུས་ནང་ལ་རེ་ཟུང་འདི་གསུངས་འདུག་ད་ཅིག་བོད་རྒྱ་ཞི་མོལ་གྱི་གནས་བབ་དང་འདི་ཚོའི་ཐོག་བཀའ་མོལ་གནང་པའི་སྐབས་ལ་ཡང་ཅིག་བསྐྱར་ཞིབ། སྲིད་བྱུས་ཐོག་ལ་བསྐྱར་ཞིབ་གནང་དགོས་ཀྱི་རེད། བསྐྱར་ཞིབ་མ་གནང་པ་ཡིན་ནའི་བསྐྱར་ཞིབ་གནང་དགོས་འདུག་དགོས་ཀྱི་མི་འདུག་འདིའི་སྒང་ལ་གང་ལྟར་བགྲོ་གླེང་ཅིག་ད་དགོས་ཀྱི་འདུག་གསུང་མཁན་འདི་འདྲའི་རེ་ཟུང་ཡོང་གི་འདུག་བྱས་ཙང་འདི་ཕྱོགས་གཅིག་རིགས་གཅིག་གིས་གསུང་ཡ་ལ་ཡ་ད་ལོ་2016་གི་སྤྱི་འཐུས་དང་སྲིད་སྐྱོང་འོས་བསྡུ་གཉིས་ཀ་དེ་སྔ་དང་མ་འདྲ་བར་འཁྲུག་ཆ་དོད་པོ། འདི་སྒང་ལ་ད་འགལ་ཟླའི་ཤོག་ཁག་ཅིག་གི་ཚོར་བ་བྱ་རུ་བ་འདི་ཤུགས་ཆེན་པོ་ཆགས་ས་རེད་ཟེར་མཁན་མང་པོ་འདུག་ལགས། ད་གཅིག་ནས་འདི་སླེབས་ས་རེད། སྤྱི་འཐུས་རང་གི་ངོ་བོ། གྲོས་ཚོགས་ནང་ཆ་བཞག་པ་ཡིན་ན་དེ་འདྲ་ལས་ཐོག་སྤྱི་འཐུས་ཕ་ག་བཞུགས་མཁན་མང་པོ་ཅིག་ལོ་མང་པོ་ཞེ་དྲག་སྤྱི་འཐུས་ནང་བཞུགས་བསྡད་པ་དེ་འདྲ་ཡོད་རེད། དེ་འདྲ་དང་བླངས་སྤྱི་འཐུས་བཞེངས་མཁན་དཔེར་ན་ད་ཁྱེད་རང་གི་དབུས་གཙང་སྤྱི་འཐུས་དང་བླངས་སྤྱི་འཐུས་དབུས་གཙང་གི་མི་མང་པོ་མཉམ་པོ་བཀའ་མོལ་གནང་དགོས་པ་རེད། ཕྱི་རྒྱལ་ནང་ཡིན་པ་དེ་ཚོ་ཡིན་པ་ན་འདི་ནང་ལ་གཞོན་པ་ཞེ་པོ་མང་པོ་མཉམ་ཞུགས་བྱེད་ཀྱི་འདུག་དེ་ཡིན་དུས་ཨ་ནི་ལྷག་པར་དུ་ཕྱི་རྒྱལ་ནང་ནས་ཕེབས་མཁན་སྤྱི་འཐུས་དེ་ཚོ་ཆོལ་ཁ་ཆོས་ལུགས་དང་དེ་འདྲའི་ངོ་བོའི་ཐོག་ནས་ཕེབས་ཀྱི་མེད་དུས་ཕ་གིའི་ནང་ལ་ཡ་བགྲོ་གླེང་ལ་མཉམ་ཞུགས་གནང་སྟངས་རེད། གྲོས་ཚོགས་ཀྱི་འགྲོ་སྟངས་འགྲོ་ལུགས་ཐོག་ལ་རེད། ད་དེ་ནུབ་ཕྱོགས་ཀྱི་ཐོག་ནས་ཉམས་མྱོང་ཕྲན་བུ་བསགས་ཡོད་ཙང་དེ་འདྲས་ཀྱི་ཐོག་ནས་ད་ཕ་གིའི་གི་ལས་རིམ་འགྲོ་སྟངས་ཀྱི་ཐོག་ལ་ཏོག་ཙམ་ཁྱད་པར་རེ་ཅིག་མི་ཐོག་གི་ད་མི་ཐོག་རྒན་པ་དང་གཞོན་པའི་བར་གྱི་དེ་འདྲས་ཀྱི་ཐོག་ནས་ཏན་ཏན་ཏོག་ཙམ་འཁྲུག་ཆ་དོད་རུ་འགྲོ་གི་གསུངས་འདུག་ད་ལྟ་འདི་ནུབ་ཕྱོགས་ལ་ཡོད་པའི་སྐྱོན་བརྗོད་བྱེད་རེས་ཚད་ཡ་ཆོར་བ་ཁ་ཚོ་ད་ལྟ་དྲ་རྒྱའི་ཐོག་ལ་ཞུ་འགྲོ་གི་འདུག་དངོས་སུ་ཕན་ཚུན་ང་ཡག་ག་ཁོ་སྡུག་ག་འདི་ལབ་མཁན་ཡོད་ན་མེད་ན། ད་འདི་དཀོན་པོ་ཞེ་པོ་རེད་ཤག་ད་འདི་དཔེ་ས་ཅིག་ང་ཚོས་ཕྱོགས་གཅིག་ནས་བལྟས་པ་ན་བཟང་སྤྱོད་ཡིན་འགྲོ་རེད་བ། ཡིན་ནའི་གང་ལྟར་ཕར་ཚུར་གཅིག་གཅིག་གི་ལངས་ཕྱོགས་དེ་ལ་ཡ་ཐད་ཀར་གདོང་དང་གདོང་དང་མ་སོང་ནས་ཁ་ཐུག་ཅིག་སྐྱོན་བརྗོད་བྱས་ཡོ་བསྲང་བྱས་འབྱོར་བ་དེའི་དེ་འདྲ་ཁྱོན་མཐོང་ཡ་མི་འདུག་རེད། ད་དོན་གྲུབ་རྣམ་རྒྱལ་ལགས་མུ་མཐུད་བྱས་སྤྱི་འཐུས་དང་ད་སྲིད་སྐྱོང་གི་འོས་བསྡུ་འདི་སྔོན་འགྲོའི་འོས་བསྡུ་རེད། ད་དེ་ནས་དངོས་གཞིའི་འོས་བསྡུ་སྐབས་ལ་ཡ་གནས་ཚུལ་འཁྲུག་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད། ལགས་ལགས། ང་ཚོ་ལས་རིམ་འདི་ཕེབས་པ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། གསན་མཁན་རྣམ་པ་ཚོ། ང་ཚོའི་ཐེངས་འདིའི་དཔྱད་གླེང་གི་ལེ་ཚན་འདི་སྙན་སྒྲོན་ཞུས་ཚར་བ་ཡིན། ད་ལྟ་གོང་ལ་ཞུས་པ་ནང་བཞིན་དེ་རིང་ང་ཚོའི་དཔྱད་གླེང་ལེ་ཚན་ཕེབས་མཁན་འདི་ཉེ་ཆར་ཨོ་སི་ཀྲི་ལེ་ཤི་ཡ་རེད། ད་ག་ནང་བཞིན་ཡུ་རོབ་དང་ཨ་མི་རི་ཀའི་སྤྱི་འཐུས་ནང་ལ་བཞེངས་མཁན་འོས་མི་མང་པོ་ཅིག་ལ་ཡ་ཨ་ནི་བཀའ་འདྲི་ཞུ་ཡག་གི་ལས་རིམ་གཙོ་སྐྱོང་གནང་མཁན་དོན་གྲུབ་རྣམ་རྒྱལ་ལགས་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། རྣམ་པ་གཉིས་ཐུགས་རྗེ་གནང་། ཡང་གླུ་གཞས་གཟིགས་འབུལ་ཞུ་ཡག་གི་དུས་ཚོད་དེའི་ནང་གཞས་པ་ཁ་རག་སྤེན་པ་ལགས་ཀྱིས་བཏང་གནང་བའི་སྐུ་ཚེ་བརྟན་ཞེས་པའི་རྒྱལ་སྤྱིའི་གླུ་དབྱངས་དེ་སྙན་སྒྲོན་ཞུས་རྗེས་ད་རིང་གི་བརྙན་འཕྲིན་ལས་རིམ་དེ་མཇུག་བསྡོམས་ཞུ་གི་ཡིན། ལྷན་རྒྱས་ཚང་མས་དགྱེས་གཟིགས་གནང་རོགས་ཞུ་རྒྱུ་དང་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་། ཁྱེད་རང་སྲིད་པའི་ཉི་མ་སེར་པོ། བྱམས་བརྩེ་ལ་ནི་དུང་གི་ཟླ་བ་དཀར་པོ། དྲི་མེད་ཐུགས་ཀྱི་ནམ་མཁའ་སྔོན་པོ། སྐྱབས་མགོན་ལ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ།